ཡ་ད་དེ་རིང་ཐོག་མར་གྱི་ཆ་ལ་སྦྱིན་པའི་ཕྱི་དྲོ་ལས་ཟིན་གྱི་མ་ལང་གི་ཆ་ཚང་ལ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ད་དེ་རིང་ངས་གཙོ་བོ་གཙོ་བོ་ང་རང་ཚོ་གི་ད་བི་ཌིའོ་ཆུང་ཆུང་ཞིག་བྱེད་མི་བྱ་ཡོད་རེད། ད་འདི་གཙོ་བོ་གཙོ་བོ་ང་རང་ཚོ་གི་ད་ནམ་རྒྱུན་ང་རང་ཚོ་གི་ནི་མི་ལ་རྒྱབ་སྐྱོར་བྱེད་ལུགས་བྱེད་སྟངས། ད་ང་རང་ཚོ་གི་ནི་ནང་པའི་ལྟ་གྲུབ་རང་གསུངས་ཆོག་པའི་ནི་ཐོག་ནས་ཞུས་པ་ནི་མི་འདུག་ཨ་ནི་འགྲོ་བ་མི་ཞིག་གི་ནི་ཀུན་སྤྱོད་ཀྱི་ཐོག་ནས་ཞུས་ན་མི་འདུག་ང་རང་ཚོ་བྱེད་ལུགས་བྱེད་སྟངས་ག་འདྲ་ཡོད་རེད་རོ། ཨོ་ད་དེ་ཐོག་ལ་ངས་བི་ཌིའོ་ཅིག་ཨ་ནི་དང་སྦྱར་ནས་དཔེ་ཨ་ནི་བརྒྱུད་ནས་ཨ་ནི་རྣམ་པ་ཚོ་ལ་ཅིག་བསྟན་ཡིན། སྤྱིར་བཏང་ང་རང་ལ་དམིགས་ཡུལ་ལའང་དེ་འདྲ་ཅིག་ཡོད་རེད། ང་རང་ཚོ་ནི་མུ་མཐུད་ནས་དེ་འདྲ་ཅིག་བྱེད་ཐུབ་ན། ཨོ་སྤྱི་ཚོགས་ག་རེ་ཡིན་ན་ཕྱོགས་ག་བ་ཡིན་ན་དང་ག་རེ་ཡིན་ན་ཅིག་གི་ནི་སོ་སོ་ཡིན་ན་ཨ་ནི་ང་རང་ཚོ་ག་རེ་མི་ཚེ་ག་རེ་བྱས་ན་སྐྱིད་པོ་ཡོང་ཡ་དང་གཞན་ལ་ཕན་པ་ན་སོ་སོ་ལ་བདེ་བ་ག་འདྲ་ཡོང་གི་ཡོད་མེད་ལ་ཅིག་ཡོད། ཁྱེད་རང་ཚོས་སྦྱིན་པ་བྱེད་ལུགས་བྱེད་སྟངས་ཅིག་བྱེད་སྟངས་ཅི་ཤེས་ཀྱི་མི་འདུག་ཨ་ནི་དེ་རིང་གི་སུ་གཅིག་ལ་ཞུ་གི་ཡོད་མ་རེད་རོ། ཨོ་སྤྱིར་བཏང་གི་ད་ང་རང་ཚོ་གི་ད་ང་རང་གི་ད་འདི་བི་ཌིའོ་དེ་ལྟ་ནས་དངོས་གནས་དྲང་གནས་ཚོར་བ་དེ་འདྲ་ཅིག་ཨ་ནི་སླེབས་སོང་། ང་རང་ནམ་རྒྱུན་འདི་འདྲ་འདྲ་བོ་ཅིག་བྱེད་དགོས་རེད། དེ་ན་ཡང་ད་དེ་རིང་དངོས་དཔེ་ཅིག་ཨ་ནི་ང་རང་ཚོ་གི་ཅིག་ཨ་ནི་བཞག་ཐུབ་ན་དྲན་བསྡད་ཡོད་རོ། དེ་རྣམ་པ་ཚོ་གི་ཨ་ནི་འདི་ལ་ཅིག་གཟིགས་ན་ཨོ་དེ་ནས་ཧ་གོ་གི་རེད། དེ་ནས་འདུག་ག་ལ། དེ་ལ།